ཕེ་མི་ལི་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་གཉིས་ཀྱི་བི་ལོག་འདི་ག་རེ་ཡིན་ལབ་ན། ག་རེ་ཐོག་ལ་ཡིན་ལབ་ན། དེ་རིང་ང་གཉིས་ཀྱི་སྒོ་ང་ཅེ་ལེན་ཇི་རེད། སྒོ་ང་གཏོར་ར་ཅེ་ལེན་ཇི་རེད། ཨ་ནི་འདི་གི་རྩེད་མོ་འདི་ག་འདྲ་རེད་ལབ་ན། སྒོ་ང་ཁྱོན་བསྡོམས་ནས་བརྒྱད་ཡོད་རེད། ཊོ་ཊལ་བརྒྱད་ཡོད་རེད། སོ་ང་ཚོས་ཀྱི་འདི་བྱས་རེད། བཞི་བཙོས་རྒྱུ་རེད། བཞི་བཙོས་རྒྱུ་མ་རེད། ད་ག་རེ་སྦྱིན་པ་རེད། བཞི་བཙོས་ཡོད་མ་རེད། བཞི་བཙོས་ཡོད་རེད། ཨ་ནི་ང་ཚོ་གི་མིག་བཀག་ནས་གཅིག་བདམས་ཡ་རེད། སོ་སོ་གི་ག་ག་འགྲོ་ཡིན་ན་ཧ་གོ་གི་འདུག་ལ། འཚོལ་རྒྱུ་ཡོད། ང་ཡིན་ན་ད་ཞེ་དྲག་ཧ་གོ་མི་འདུག་ཡིན་ནའི་ང་ཚོ་མིག་བཀག་ནས་ཨེ་འདྲས་མཛུ་གུ་བཙུགས་ཡ་རེད། ཨ་ནི་འོ་དེ་མཛུ་གུ་བཙུགས་རྒྱུ་འདི་ད་ག་རང་ལས་ནི། ཨ་ནི་ང་གཉིས་ཀྱི་ཕར་ཚུར་མགོ་ལ་འདྲེ་སྟོད་རེ་བཙལ་རེད། ཡ་ཨ་ནི་ཡ་འཚོལ་རྒྱུ་ཡིན་ན་ད་སོ་སོ་ཡང་ཡག་པོ་ར་ཁེ་བཟང་ར་འཐོར་གི་མ་ར། འཚོལ་མེད་རྒྱུ་ཡིན་ན་ཨ་ནི་ཚང་མ་འཐོར་གི་རེད། So that's the game, that's the challenge. ཨ་ནི་ཡ་ཨེན་ཇོའི་བྱེད་ཚང་མ་ལོ། ད་ང་ཚོ་དེ་རེ་ཌི་བྱེད་ཚར་ཡིན། ང་དེ་བཏིང་ཡོད། ཤོག་གུ་དེ་ག་ག་ཕ་ག་ལ་ཤོག་གུ་དེ་བཏིང་ཡོད་རེད། ཨ་ནི་སྒོ་ང་ཁྱོན་བསྡོམས་ནས་བརྒྱད་ཡོད་རེད། བཞི་འཚོལ་རྒྱུ་བཞི་འཚོལ་ཡོད་མ་རེད། སོ་ཡ། ད་ང་དེ་ག་ག་ཡི་དེ་བདམས་སོང་། ད་ག་འདི་འཚོལ་རྒྱུ་ཡིན། སྐད་ཆ་ང་ཡི་ཧ་གོ་མེད། ད་ངས་ལྟ་ཡ་ཡིན། One, two. ག་རེ་ཨོ། One. ག་ག་ག་ག all the best. One. ག་ག One, two. Scheiße. ཚང་མ་ཐོར་སྐད། ཨ་ཡ། ཡེ་ཡེ་ཡེ། ག་ག་དོག་པོ་སྟོན་ད། ག་ག་ག་ཅི་ང་ད་ད་ལག་པ་ཚང་མ། ད་དེ་ས་པ་ག་ཐོར་ཤག་ང་ཨེ་འདྲ་ཐོར་གི་བསམ་མ་ས་དེ་ལ་ཚ། ང་ཞིག་ག་ག་ལེ་ག་ལེ་བྱ། གོང་ལ་ལས་ཐོག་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 ལེ་ག་ལེ་བྱ། ག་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 ཁྲམ་ཁྲམ་མ་བྱེད་ད། ག་ང་ཞིག་ད་ང་ཞིག་ད། One. ག་ག་དེ་ཚུར་ཤོག་མ་ད་དེ་ ཚུར་དེ་ཚུར་ཤོག་ཡ་ལ་ཚུར་ཤོག་ཁོ་ཞི་ན་ཚོ་ཡོད་དེ་ཡོད། ཚུར་ཤོག་ཅེ། ག་ག་ག་ལེ་ག་ལེ་བྱ། ཨ་ཡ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 ། ཚུར་ཤོག་ཅེ། ཨེ། གི་སྒོ་ང་ཅན་གཅིག་ནི་ཡང་། ག་ག་ཞིག་ད། ག་ག་པི་པ་སི་ད་འདྲ་མི་འདྲ་རྒྱག་འོང་། ཨ་མ་ཞིག One, two, three. ང་ཞིག་ གཅིག་ཨ་ཡ་ཡ། སེམས་པ་དེ་ག་ལ་ཚ་ལ་ཚ་ར་ལ། གཅིག་གཅིག་གཉིས། གཅིག་གཅིག་ག་ག་ར་དོ་དེ་ཞུ་ཡ་འོ་འགྲོ། ག་བ། དེ་གཉིས་ཞིག་མི་འགྲོ་ཅི་ད། ཨོ་ཁེ། ཡ་ཐུགས་ཆེ་བ་ནི་ཡ། ག་ག་ང་རྩ་བ་ནས་ག་ལེ་ག་ལེ་ཞུ། གཅིག་ བྷེ་ལེག་མེལ་བྱེད་དེ་ཅི། ལོ་ལོ་སེ་ཅི་ཁེ་སི་ཁེ་ཤ་ཨེ་སེ། སྐྱིད་པ་ལ་སྐྱིད་པ་ལ་ཡེས། ཧེ། ཡེ་ནོ་ཤུ་སྟ་གེ། ཨ་ར། ཨོ་ཁེ། ཨོ་ཁེ་ད་ག་ག་གི་རའུན་གཉིས་པ་རེད་དེ། རའུན་དང་པོ་ག་ག་གི་མགོ་ལ་རག་རེད་སིའུ་སིའུ་འཛི་ད། ང་རའུན་དང་པོ་དེ་རག་ཡོད་མ་རེད། ང་འདི་ཁྱེར་ཚོས་མགྱོགས་ཚོས་མགྱོགས། ད་གཉིས་པ་རེད། གཉིས་པ་ག་ག་གི་འདི་བདམས་སོང་། ཨོ་ཁེ་ག་ག། ཡ། རེ་ཌི། རེ་ཌི། ཡ། One, two. ཨ་ཡ་ཤའི་སེ། ག་ག་ད་བེད་ལག་རེད་ཤག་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 འདྲ་བྱུང་། Oh my God, this is how they get the pay for him. ཨ་ཡ་ཇོར་ཇི་ག་འདྲ་ད། ད་ད། ག་ག་ད་གཉིས་ད་པ་སྒོ་ང་རག་སོང་། ཚ་སེ། ཚ་སེ། ཞིག་ཡང་ཀུ་ཅུ་སུ། Ready? ག་ག་ལི་ག་ཡོད་ནའོ་ཁེ་སི་ད་ཐང་གི་དེ་ང་། One. ག་ཐང་གི་ཡོད་ནའོ་ཁེ་ཀུ་ཅུ་ཀུ་ཅི་ག་ག་ལི་ཅི་ད། Okay. ཙ་ཡ་ག་ལི་ཡ་བྷེ་ལེག་མེལ་བྱས་ཅ། ཡ། ཨ་ང་ཞིག་གི་ད་ཁྲག་ཐོག་ཅིག་ཀུ་ཅི་ད་བའི་ཐོང་མ་ལ་ཁྲག་ཐོག་ཅིག་དེ་རང་ག་ལི་ཅི་ད། ཀེ་མ་ར་ཐོང་མ་ལ་ཀེ་མ་ར་ཚུར་ཤོག་ཀེ་མ་ར་ཐོང་མ་ལ། ག་ལི་ཅི་ད་ག་ལི་ཅི་ད་ཨ་རེ་པོག་ཞིག་ཏུ་ཞིག་མ་ཏི་ཀ་ཅི། ཡ་ག་ལི་ག་ལི་ན་ག་ལི། མང་ག་ཞིག་ཁུར་པོ་ཆེ། དེ་སྐོར་ཆ་ག་མ་རེད། ག་ལེ་ག་ལེ་ག་ལེ་ག་ལེ། ཨ་མ་ཨ་མ་ག་ག་ད་ངས་ཨེ་ཤུགས་ཆེན་པོ་བྱས། One. ང་ཤི། One, two, three. Scheiße. I got two times. Wow. ང་གཉིས་དང་པ། Thank God. དེ་ད་དེ་ང་དྲུག་དང་ཡིན། ག་ག་མི་ཀ་ཤ་རེད། ག་ག་དགུ་དང་། Wait. Ready? Yeah. ད་ག་ག་ཡི་འདི་བདམས་ཏེ་འདི་བདམས་ར། ད་ང་ཚོ་དེ་ལ་སི་ཊི་གཅིག་དང་འོ་འདི་ལ་སི་ཊི་གཅིག་འདི་གཅིག་ང་བཙལ་རེད། ཨ་ནི་གཉིས་ཡ་སྤུ་གུ་ལ་བྱས་ཡིན་ང་གཉིས། ཨ་ནི་སར་པ་རའི་སི་ཡིན་ཁྱེད་ཚོ་ལ། ཁོ་ཡི་རི་ཨེག་ཤན་ལྟ་རོགས་བྱ། ད་ངེད་ཀྱི་གསུམ་ནང་གཅིག་བདམས་གི་ར། ཨ་ནི་རྗེས་ལ་གཉིས་འདི་སྤུ་གུ་ལ་རེད། ད་རྩོད་རྒྱུ་ཡིན་ན་རེད། རྩོད་རྒྱུ་མེད་ན་རེད། ཨོ་ཁེ། ག་ག་རེ་ཌི། Yeah. ཡང་སྐྲག་ལ་དོར་ས། One. པེ་ཀོ་ཡ་སི་ད་གི་གུ་བ། One, two, three. ན་བོ་དོ་ཨ། འདི་ན་བོ་དོ་ཨ། ང་ག་འདྲ་ན་བོ་ཁེ་སི་ད་གི་ཡའོ་ཙེ། ཁོ་དེ་མ་སི་གི་ཁོ་རྩོད་རྒྱུ་ར་ཤ་ཡི་ཙེ། That's good. ཐ་མ་ཁྱེད་རང་ར། ད་ང་ལ་སི་རེད། ང་ལ་སྒོ་ང་གཅིག་ཁེ་ཡོད་མ་རེད། ད་འདི་ངེད་ཀྱི་ལ་སི་རའུན་རེད། ད་ང་ལ་སྒོ་ང་འདི་ཡི་སྒོ་ང་མ་ཁེ་ཡ་ཤོ་ཁེ་དོག་ཤོ། འདི་ད་ཁ་ཅིག་ན་གསུམ་འགྲོ་ཚར་སོ་ཨ། གསུམ་འགྲོ་ཚར། ད་གཅིག་མ་གཏོགས་ཡོད་མ་རེད། སྒོ་ང་རྩོད་རྒྱུ། གཅིག་མ་བྱས་མ་ཐ་མ་རེད་ད་དེ། ག་ག་ལེ་ག་ལེ་ཀུ་ཅི་ཀུ་ཅི་ག་ག་རྩེ་བ་ཡིན་ན་ག་ལེ། ཡ། དེ་ཚུར་ཤ་ལ་མ་གི་མཐོང་མ་ལ་ཀེམ་ར་དེ་ཡ། དེ་ག་ལེ་ག་ལེ་ཤི་ན་ཁྱོད་ན། ག་ལེ་ག་ལེ་བ་ཞུགས་མེད་ངས། གཅིག། ག་ལེ་ཨེ་འདྲ་ཤུགས་ཆེན་པོ་ཨེ་འདྲ་གསུམ་ཨེ་འདྲ་ཤུགས་མ་རེད། འགྲམ་ནས་ཤི། མ་ང་ཤི་གི། ཨ་ཡ་ཡ། གཅིག། ཨ་ཡ། ཨ་མ་རེ་ཁེས་ཀེ། མ་ཚད་རེ་ཁེས། ག་རེ་འདུག་ཚ་སེ། འདི་ཨི་ག་ན་ཡོད་མི་འདུག་གེ། རྩོད་རྒྱུ་དེ་མང་ན་ཡོད། That means ང་ཡོད་ཉེ་ད་ར་ཤི། ཨོ་ཁེ། ད་འཁོར་ད། ད་ད་ལྟ་དེ་སྒོ་ང་གཉིས་ལྷག་ཡོད་རེད། མཐའ་མ་དེ། ད་འདི་ཁོ་ལ་བྱས་ཡིན་ང་གཉིས། ད་མ་བྱེད་ངེས་ནས། ཡ་ཡ་ཡ། ཡ། མ་བྱེད་ངེས་ནས་ང་གཉིས་སྐྲ་བསྡམས་ཡིན། ཁ་ནས་སྐྲ་བཙོག་པ་ཆགས། ཁོ་སྐྲ་བསྡམས་ལ་ཅི་གང་མ་རེད། ད་ཤ་ཤ། ཨོ་ཁེ། ད་ཁོ་ལ་འདི་ཊི་ཤུ་འགྲོ་གར་དགོས་གྱུར་ད་སྙིང་རྗེ་ཐོ། ཡིན་དོ་དེ་ག་ཅི་ད་གོ་མ་རེད། ད་གར་དུ་ཡོད། པ་མ་དོ་ག་སྤྲད་ཁོ་ལ། དེ་སང་འདི་ག་རེ། དེ་སང་འདི། ཡ་ཡ། ཡ་ཡ། ཨོ་ཁེ། ད་ཡིན་ད། ཨེག་གཅིག་ལེན། གཉིས་ཀ་ལེན་རོགས་རེད། ཨ་ཕ་ལ་གཅིག་སྤྲད། གཅིག་ཨ་ཕ་ལ་གཅིག་ཨ་ཕ་ཡ་གཅིག་གཅིག་གཅིག་སྤྲད་གཅིག་གཅིག་གཅིག་ཨ་ཕ་ཡ་གཅིག་གཅིག་ཅ་གར་ད། གཅིག་ཨ་མ་ཡ་གཅིག་ཨ་མ་གཅིག་མ་མི། གཅིག་མེད། གོང་ཆེ་འགྲོ་ཆེ་འགྲོ་གཅིག་ད་ཨ་མ་གཅིག་ད་ཨ་མ་གཅིག་ཡ་གཅིག་ཡ་གཅིག་ཁྱོད་སྒོ་ཁ་ར་ཡ་ར་འདི་དེ། ཨོ་ཁེ། ཨའི་སི་ཀྲིམ་ད་འདི་གཅིག་འགྲོ་ཡ། ཨོ་ཁེ། ད་དེ་ཡ། དེ། ས་ཡིན་ད། One. One. འདི་ག་ལ་ཞིམ་པོ་ནང་ད། One, two, three. དེ་སྙིང་རྗེ། དེ་ས། སྒོ་མའོ་ཅག་ཅག་ཡིན་ཅེ་ད་ད། དེ་ས། དེ་ས་ཨ་ཕ་ག་ཅི་ཟེར། དེ་ས། གདོང་པ་ད། རླུང་ས་ཤ་རླུང་རླུང་མི་རླུང་ས་ནི་ཅི་ག་མ་ལ་འདི་ཤ་ཡོང་ཆ་ཤ། པེ་འུ་མ་མོ་ཆ་ཤ་ཡིན་ཅི་ད། ཨ་ཡ། ཨ་ཡ།